རྒྱ་གར་ནས་བདག་ཉིད་ཆེན་པོ་གན་དྷི་ཟེར་གྱི་ཟེར་གྱི་ནི་རེད་ར། རྒྱ་གར་གི་རྒྱལ་ཁབ་རང་བཙན་ལེན་ནོ་དེ་མྱིང་གན་དྷི་ཟེར་རེད། དེ་གི་གན་དྷི་འདྲ་ཟིག་ཡིན་ན་ཐེངས་དང་ཆི་ཟིག་གོ་ནི་རེད་གོ། རྐང་རྗེན་མ་རང་རིགས་ཟིག་རྒྱ་གོན་དོ་ན་ཡིག་རྟེན་ཟིག་ལག་བཟུང་དོ་ནི་ཟིག་སྐབས་དེ་དུས། དབྱིན་ཇིའི་བཙན་རྒྱལ་ཆེན་མོ་ངོ་ཡ་ལངས་ནི་རེད་ར། དབྱིན་ཇིའི་བཙན་རྒྱལ་ཆེན་པོ་ཟིག་ཟིག་གི་དེ་དུས་ན་དབྱིན་ཇི་གི་ད་ང་རྒྱལ་དེ་ཆི་མོ་ཟིག་རེད་ཟེར་ན། རི་པུ་ལོ་ཏི་གོ་ཟེར་ནི་རེད། རྒྱ་སྐད་གི་ཉི་མ་ནུབ་རྒྱུ་མེད་པའི་རྒྱལ་ཁབ་ཟེར་ནི། ས་གང་སོང་ན་ཁོང་གི་རྒྱལ་ས་ཡིན་ཟེར། ད་རྒྱ་གར་ནས་བཟུང་སྟེ་ད་དབྱིན་ཇི་གི་མི་སེར་སྤེལ་ཡིན་ནི་ས་ཁོངས་རྒྱ་བསྐྱེད་ནི་ས་ཆའི་ཆེ་ཆུང་བ་ཟིག་དེ་དུས་འདི་ན་མི་འགྲིག་གོ་ན་གན་ས་ནམ་མཁར་གོ། ཁྱོད་ནི་ཉི་མ་ནུབ་རྒྱུ་མེད་པའི་རྒྱལ་ཁབ་ཡིན་ཟེར་ནི། ས་ཁོངས་དེ་མོ་རྒྱ་ཟིག་ཆེ་རེད་ཟེར་ནི་རེད། རི་པུ་ལོ་ཏི་གོ་ཟེར་ནི་རེད། འདི་མོ་གི་བཙན་རྒྱལ་ཆེན་པོ་ཟིག་གི་སྔ་ན་ཡིན། གན་དྷི་གི་ལག་མཚོན་ཆ་ཁབ་རྩེ་ཙམ་མིན་ཡར་ལངས་ནི་རེད་ར། དེ་ཡར་ལངས་དུས་ན་ཐེངས་དང་པོ་ད་དབྱིན་ཇི་གི་ཆབ་སྲིད་མཁས་ཅན་དང་ཆབ་སྲིད་སྟོབས་ཤུགས་ཅན་མང་བ་གི་ཐེངས་དང་པོ་དེ་ཁྱོན་ནས་དོ་སྣང་ཟིག་མ་ཡིན་ནི་རེད། ད་དེའི་དྲང་སྲོང་རྐང་རྗེན་མ་དེ་ཁྱོད་ཚོ་ཡིན་ནི་མ་རེད་ཟེར། ཡིན་ན་ཡང་མཐར་ཐུག་རི་པུ་ལོ་ཏི་གོ་གི་མགོ་མར་གི་ར་མ་ཇི་ཟིག་སྐད་ཆ་ནི་རེད་ར། དེ་ཆི་ཟིག་ག་ཐུག་དོན་ནི་རེད་ཟེར་ན་ཐབས་ལ་ཐུག་དོན་ནི་རེད། དེའི་ཐབས་དེ་ཡང་རྫུན་དང་གཡོ་སྒྱུ་གི་ཐབས་མ་རེད། ད་རེས་ཀྱི་ཁྱབ་འཇུག་གི་ཐབས་ཆེན་པོའི་ཐབས་མ་རེད། བདེན་པའི་སྙིང་སྟོབས་དང་བཟོད་པའི་སྙིང་སྟོབས། དེ་བརྟེན་ནི་ད་དེ་རིང་ནི་ཆི་ཟེར་ན་ཕ་རོལ་པོ་ཕམ་པར་བྱས་ནི་རེད་ཟེར། དེ་དང་དེ་ལྟ་བུའི་ལོ་རྒྱུས་ཡོད་དུས་འདི་དང་འདི་ལྟ་བུའི་སྙིང་སྟོབས་དེ་ཐམས་ཅད་པོ་ང་ཅག་གིས་སློབ་སྦྱོང་ཡེད་དགོས་ནི་ལྟ་དགོས་ནི། དེ་མོ་གི་དོན་དག་ཏག་ཏག་རེད། ཐབས་ལ་མཁས་ན་ཆེན་པོའང་བྲན་དུ་བཀོལ་བར་དཀའ་ལ་ཀི་ཟེར་ན། ང་ཅག་གི་སློབ་སྦྱོང་གི་ནང་ན་འདི་མོ་གསུང་རྒྱུ་སོང་ནི་རེད། གྱོང་དང་ཕམ་ཁ་རང་གིས་ལོངས། ཁེ་དང་རྒྱལ་ཁ་གཞན་ལ་བྱིན་ཟེར། ལ་ལ་ཟིག་གིས་ད་དེ་ཚིག་དེ་མི་འགྲིག་གི། དེ་ཚིག་དེ་ད་ག་ཟིག་རེད་ཟེར་ནས་ཡོང་ནི་རེད། ངས་བལྟས་ན་དེ་གོ་བ་གཞན་པ་ལེན་རྒྱུ་ཡོད་གི། གྱོང་དང་ཕམ་ཁ་རང་གིས་ལེན། ཁེ་དང་རྒྱལ་ཁ་གཞན་ལ་བྱིན་ཟེར་ནོ་དཔེར་ན་གན་དྷི་གི་སྙིང་སྟོབས་ལྟ་བུ་ཟིག་གི་སྟེང་ནས་བལྟས་ན། གན་དྷི་གིས་ཆི་ཟེར་ནི་རེད་ཟེར་ན། དབྱིན་ཇིའི་ཆེད་ཀྱི་རྡུང་བསད་ཆི་ཟིག་ཡིན་ན་ལག་ཡིན། འདི་ནས་རྡུང་ནི་ད་རྨས་མ་ཡིས་སུ་བཞག་བཞག་ན་ཡང་ལྟད་མོ་ཡ་ར་སྐད་ཆ་བཤད་རྒྱུ་མེད། ཆི་ཟིག་རྡུང་བསད་ཆི་ཟིག་ན་ཕྱིར་ར་ཁོང་མི་ཁྲོ་རྒྱུའི་སྙིང་སྟོབས་དེ་རེད། གན་དྷི་གི་ལྟ་བ། སེམས་མེད་གཏུམ་མེད་ཀྱི་སྙིང་སྟོབས་ཟེར། དེ་འདྲ་ཟེར་ན་གི་ཆི་ཧ་ར་འདི་རིགས་བལྟས་བསྡད་དུས་ཏག་ཏག་གྱོང་དང་ཕམ་ཁ་རང་གིས་ལེན་ན་ཁེ་དང་རྒྱལ་ཁ་གཞན་ལ་བྱིན་དགོས་ནི་ལྟ་བུ་ཟིག་ནི་རེད། རེད་དེ་དེ་ཆི་ཡེད་དགོས་ཟེར་ནི་རེད། གྱོང་དང་ཕམ་ཁ་རང་གིས་བླངས་ན་ཁེ་དང་རྒྱལ་ཁ་གཞན་ལ་བྱིན་དགོས་སྐྱེ་པོ། འཕྲལ་ལ་དེ་ལྟ་བུ་བྱིན་པ་མ་གཏོགས་ཕུགས་ཀྱི་ཕ་རོལ་པོ་གཞོམ་པའི་ཆེད་དུ་ར། ད་གི་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་ནང་ནས་གྱོང་དང་ཕམ་ཁ་རང་གིས་ལེན། ཁེ་དང་རྒྱལ་ཁ་གཞན་བྱིན་ཟེར་ནོ་དེ། མཐར་དངོས་གནས་དྲང་གནས་ཀྱི་སོ་སོ་གི་ཕུགས་བསམ་དང་དམིགས་འདུན་འགྲུབ་རྒྱུའི་ཆེད་ཡིན་གྱི་རེད་མ་གཏོགས། སོ་སོའི་ལྟ་བ་དང་ཡོངས་རྫོགས་འདོར་རྒྱུའི་ཆེད་དུ་ད་ག་ཟེ་གྱོང་དང་ཕམ་ཁ་རང་གིས་བླངས་ནས་ཡིན་གྱི་མ་རེད་བསམ་འདུག་གི། ད་རེས་སོང་ཙི་གི་ཡང་དེ་ཚོའི་ཚིག་གི་སྟེང་ནས་ཡིན་ན་སློབ་སྦྱོང་གི་ནང་ནས་གྱོང་དང་ཕམ་ཁ་རང་གིས་ལེན། ཁེ་དང་རྒྱལ་ཁ་གཞན་ལ་བྱིན་ཟེར་རྒྱུ་གན་དྷི་གི་སྙིང་སྟོབས་ལྟ་བུ་ཟིག་ངོས་ནས་བསྡུར་ནས་ཡོང་ཙི་གི། ཧ་ར་འདི་རིགས་བལྟས་བསྡད་དུས་གྱོང་ཐམས་ཅད་པོ་ཁུར་གི་ཁུར་གོ་ནི། ཁེ་ཐམས་ཅད་པོ་གཞན་ལ་བྱིན་དགོས་ནི་ལྟ་བུ་ཟིག་ཡིན་ནི་རེད་ལ། དངོས་གནས་དྲང་གནས་དེ་ཡིན་ནི་མ་རེད། གན་དྷི་གིས་ཆི་ཟིག་གསུངས་ནི་རེད་ཟེར་ན། ཁྱེད་ཀྱིས་ཁོ་རྡུང་འོང་ཟེར་ནི་རེད། ཁོ་རྙོག་ཁོ་སོད་ཟེར་ནི་རེད། ཁྱེད་ཀྱིས་ཁོའི་ཐོག་གདུག་རྩུབ་ཆི་མོ་ཟིག་བྱས་ན་འཛམ་གླིང་གི་མྱི་ཐམས་ཅད་པོ་ཁྱོད་འདི་མོ་གི་གནས་ལུགས་ཅན་ཙམ་གནས་ལུགས་མི་བརྩི་ནས་ཀླ་ཀློ་ཟེར་ནོ་རིག་རྒྱུ་རེད་ཟེར་ནི་རེད། དེ་ཁྱེད་ཀྱིས་ཁོ་རྡུང་དེ། ཁོ་རྡུང་གི་རྡུང་གི་ཁོའི་ཕྱིར་ར་ཁྱེད་ཅག་ལག་ཡ་མ་ཡ་ལྡང་གི་ལྡང་གི་ཁྱེད་ཅག་གི་ཐམས་ཅད་མྱི་རེད། སེམས་གི་གཏིང་ཟིག་ན་རྒྱུ་འབྲས་ཟིག་ཟེར་གྱི་ཡོད་དེ་ཟེར་ནི་རེད། ཐེངས་དང་པོ་གན་དྷི་གི་འདིའི་ཕ་རོལ་པོ་གཞོམ་པའི་སྙིང་སྟོབས་རྒྱ་གར་ནས་དངོས་སུ་ལག་བསྟར་མ་ཡེད་གོང་ལྷོ་ཨ་ཧྥེ་རི་ཀ་ནས་ཁོང་གི་གི་གཉིས་ཀྱི་ལས་ཀ་ཐམས་ཅད་པོ་སྣེ་ཁྲིད་ཡེད་ཁྱེར་འོང་ན། སྐབས་དེ་དུས་ཧྥ་རན་སི་གི་དེའི་ད་ལས་ཀ་ས་དེ་ནས་འགོག་ནོ་ཡིན་ན་ཐམས་ཅད་པོ་དེའི་ངང་ནས་འགོ་ཚོད་ལྟ་ཐེངས་དང་པོ་དེ་ནས་ཡོང་བ་རེད། དེ་ནས་ཁྱེར་འོང་དུས་དེ་དངོས་ཡོད་ཡིན་མིན་མི་ཤེས། ད་དེང་སང་གློག་བརྙན་གི་ནང་དེ་ལས་ཁྱེར་འོང་དུས་འཁྲབ་ཚིག་ཆི་ཟིག་ཡོད་ནི་རེད་ཟེར་དུས། དེའི་ངོ་རྒོལ་ཡེད་ས་བོ་ཉེན་རྟོག་གི་འགོ་བ་དེ་གན་དྷི་ཁུར་ཉལ་ཐུག་དུས། ད་གན་དྷི་ཁྱོད་སྡོད། ད་ཁྱོད་ཅི་ག་བ་ནི་མ་རེད། ཁྱེད་ཅག་ཕམ་ནི་རེད་ཟེར་ནས། ཁོང་ཅག་འདི་མོ་གི་དྲག་པོ་དཔུང་ཤུགས་ཆེན་པོ་ཟིག་སྔ་ན་རང་མི་ཆ་ཟིག་གི། དེ་གི་གན་དྷི་ཡོད་ཟེར་ན། ཁོས་འདང་བརྒྱབ་ན་ཁོ་100%ཐམ་པ་རྒྱལ་ཁ་ཐོབ་ནི་རེད་ཟེར། དེ་གི་གན་གི་ཅིའི་ཕྱིར་ཟེར་ནི་རེད། ཁྱོད་ཁོ་རོགས་ཡིན་ནི་རེད་དེ་ཟེར་ནི་རེད། གི་ཆི་ནི་རེད་ཉན་དེ་ཟིག་གི་དེ་འབྲེལ་མེད་ནི་རེད་ཟེར། གན་འགོག་ནན་ནོ་རེད། གན་དྷི་ཁྱོད་ཁོ་རོགས་ཡིན་ནི་རེད་ཟེར་རྒྱུ་ད་ཆི་ཟིག་གསུང་དགོས་ནི་རེད་ཟེར་ན། མྱི་ཐམས་ཅད་པོ་དེ་སེམས་གི་གཏིང་ན་རྒྱུ་འབྲས་ཟིག་དང་སྙིང་རྗེ་གི་ས་བོན་ཟིག་སད་ཀྱི་ཡོད་ད་གསུང་དགོས་ནི་རེད། གན་དྷི་གིས་ཁྱོད་འདི་མོ་གདུག་རྩུབ་ཅན་གི་མྱི་ངན་པ་ཟིག་རེད་ད། ཡིན་ནའང་ཁོའི་བདེན་པ་ཕྱི་གསལ་ནང་གསལ་ཡིན་ནི། ཁོའི་རྒྱུ་འབྲས་སྲུང་ནི་སྙིང་སྟོབས་རིག་གི་རིག་གི་བར་ཟིག་ག་ཁྱོད་ཡིན་རུང་སེམས་འགུལ་ཐེབས་ནི་ཁྱོད་ཁོའི་ཕྱོགས་ལངས་རྒྱུ་རེད་དེ་ཟེར་ནི་རེད། ཨོ་དེ་མོ་རེད་ད། དེ་མོ་སོང་ཟིག་གི་སྐྱེས་བུ་ཆེན་པོ་གི་ཐབས་མཁས་གི་བློ་གྲོས་དེ་མོ་ཡ་བརྟེན་ནི། ཕ་རོལ་པོ་དགྲ་ཟླ་ཅི་ཙམ་དཔུང་ཆེན་པོ་ཡིན་ན་དེ་རིང་ཚར་གཅོད་ནི་ཡོང་ནི་རེད་ར། དེ་མོ་གི་ཐད་ནས་གོ་བ་བླངས་ན་དེ་མོ་རེད། དེ་བཞིན་དུ་ད་འདི་ཆེན་པོ་གང་དང་གང་གི་ཐད་ནས་ན་གོ་བ་ལེན་རྒྱུ་ཡོད་ནི་རེད་ཟེར། ནམ་ཡིན་ན་སོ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 ་ཕམ་ནི། སོ་སོ་སོ་སོའི་སེམས་ཁོ་ཆད། ད་ང་ཅག་གི་མི་རིགས་ཡིན་ན་འདི་མོ་ཟིག་གི་ཁ་ལྟ་བ་ལྟོས་ད། ང་ཅག་གི་གནས་བབ་ལྟོས་ད། ཡང་ན་ད་གང་ལྟར་གྱི་མགོ་འཇོག་རྒྱུ་ཡོད་ནི་མ་རེད་ཟེར་ནོ་དེ། དེ་མོ་ཟིག་མ་རེད་ད་གསུང་གོ་གི། འདི་ནི་ཡིན་དང་མིན་གི་བློ་གྲོས་ཡོད་ནི་ད་མྱི་ཤེས་རབ་ཡར་རྒྱས་སོང་ནི་དེ་ཡིན་ན། ཆི་ཟིག་ཁྱབ་ཁོངས་གང་དང་གང་གི་ལས་རིགས་གང་དང་གང་གི་ནང་ཡིན་ན་རྒྱལ་ཁ་ཐོབ་སྲིད་པ་རེད་ད་གསུང་གོ་གི།